བོད་ཁམས་ནག་ཆུ་ས་ཁུལ་ཤག་རོང་པོ་དགོན་གྱི་གྲྭ་ངག་དབང་རྒྱལ་མཚན་ལགས་ལོ་3་དུས་བཀག་བཙོན་འཇུག་ཚང་རྗེས། རྒྱ་ནག་སྲིད་གཞུང་གི་ལས་བྱེད་པས་ཁོང་འདི་ལོ་སྤྱི་ཟླ་3་པའི་ཚེས་7་ཉིན་གསང་བའི་ངང་གློད་གྲོལ་བཏང་འདུག། དེ་ཚེས་གྲངས་གང་དགོས་པ་ནང་བཞིན་ཅིག་བཏང་འདུག། དེ་ནས་མར་བཏང་ཡ་དེ་རྒྱ་མི་གསང་བའི་སྒོ་ནས་ཉེན་རྟོག་དང་མཉམ་དུ་མར་བཏང་འདུག། མཚན་གསུང་འདོད་མེད་མཁན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་དེ་དོན་གནས་ཚུལ་ངོ་སྤྲོད་གནང་བར། རོང་པོ་དགོན་གྱི་གྲྭ་ངག་དབང་རྒྱལ་མཚན་ལགས་ཕྱི་ལོ་2010་ལོའི་ལྔ་20་ཞེས་པའི་དགོན་པ་དེ་གའི་དོན་རྐྱེན་ཞིག་དང་། དེ་དང་འབྲེལ་བའི་ཁོང་གིས་རྒྱ་ནག་སྲིད་གཞུང་གི་ལས་བྱེད་པའི་ཁ་ལ་མ་ཉན་པ་སོགས་ལ་བརྟེན་ནས། ངག་དབང་རྒྱལ་མཚན་ལགས་2015་ལོའི་སྤྱི་ཟླ་2་པའི་ཚེས་24་ཉིན་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་འདུག། དུས་དེ་ནས་བཟུང་ཁོང་ཡུན་རིང་པོར་གར་སོང་ཆ་མེད་དུ་གྱུར་ཞིང་། རྗེས་སུ་ཁོང་ལྷ་ས་གྲྭ་བཞི་བཙོན་ཁང་དུ་ལོ་3་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཤེས་རྟོགས་བྱུང་འདུག། གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་མུ་མཐུད་གསུང་ཡ་ལ། རྒྱ་ནག་སྲིད་གཞུང་ནས་ས་གནས་སུ་ནག་ཚོགས་གཙང་སེལ་ཞེས་པའི་ལས་དོན་ཞིག་གི་འོག་ནས། ཡུལ་མིའི་ཁ་པར་སྔོག་བཤེར་དང་འཕྲིན་ལམ་ཁག་དམ་དྲག་ཧ་ཅང་ཆེན་པོ་བཟོས་ཡོད་སྟབས། གནས་ཚུལ་འདི་ད་བར་ལ་ཕྱི་ཕྱོགས་སུ་འབྱོར་ཐུབ་མི་འདུག། དེའི་གནས་ཚུལ་དེ་སྤྱིར་བཏང་ཁོ་རང་དེང་སང་མ་གི་དམ་དྲག་ཆེ་བ་ཆེ། དེ་ལྷག་པར་དུ་དྲ་རྒྱ་དེ་ཚོ་དམ་དྲག་བྱས་ནས་དྲ་རྒྱ་དེ་བརྡ་རྟགས་ཡོད་པ་དང་མེད་པ་ནང་ལོགས་ལ་མར་མེད་པ་འདྲ་བོ་དེ་འདྲ་ཅིག་ཆགས་བྱས་ནས་དེ་འདྲ་ཡང་ཁོ་ཁྲོ་མ་གཏོགས་རེད་ཤག། ཞེ་པོ་དཀའ་ངལ་ཁག་པོ་དེ་འདྲ་རེད་འདི་ཤག་གི། ད་འབྲེལ་བ་ཕལ་ཆེར་མེད་འགྱོ་སོང་འདྲ་བོ་རེད། རྒྱ་ནག་སྲིད་གཞུང་གི་ལས་བྱེད་པས་ཕྱི་ཟླ་3་པའི་ནང་དུ་ཆབ་སྲིད་བཙོན་པ་ངག་དབང་རྒྱལ་མཚན་ལགས་གསང་བའི་ངང་ནང་དུ་བསྐྱལ་ཡོད་པ་ཙམ་ལས། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་དང་བཙོན་ཁང་ནང་དུ་ལྷག་པའི་རིང་ལ་གནས་ཚུལ་ཇི་བྱུང་སོགས་ཤེས་རྟོགས་དཀའ་བར་གྱུར་ཡོད་པ་མ་ཟད། ས་གནས་ནས་དེ་དོན་གནས་ཚུལ་འགྲེལ་བཤད་གནང་མཁན་ཁག་པོ་ཆགས་ཡོད་པ་གསུང་གི་འདུག། གནས་ཚུལ་མཁོ་གཏོང་ཞུ་མཁན་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།